སྐྱོ་པ་ཅིག་གི་ཆ་ཚོ་ན། ཁྱོད་རིན་པོ་ཐབས་དང་མིན་ན་སྐྱག་གོང་ཁྱོད་ཆི་ལ་ནི་ཁྱོད་གཉའ་མ་ཟོ་ནི་ཆི་ལ་ནི་ཅུ་འཇོག་བརྫིས་ནི་མིན་ན། གཉའ་མ་ང་གཉའ་མ་གསེར་གི་གཉའ་མ་རེད་ཁྱི་མི་ཤི་ནི། ད་སྡུག་ཏུ་ཅུ་ཆེ་མི་ད་མེད་ག་སྡུག་ཏུ་དོག་ང་དག་གསེར་གི་ལི་ནི་ཁྱི་མི་ཤི་ནི། གསེར་གི་གཉའ་མ་རེད། ང་ངོ་ཚ་གི་ཁ་དྲོ་བཀྲ་ཤིས་ཁྱོད་དེ་མི་ཟེར་གི་མ་ཐུབ། ཨ་ཟི་ཁྱོད་གཉའ་མ་འུ་ཆག་རེད་དོག་ང་གཉའ་མ་གསེར་གི་གཉའ་མ་རེད་གོ་པ་ཁྱོད། ཉེར་བས་མེད། ང་འདི་ནང་དེ་མི་ཟེར་གི་མ་འདུག་ང་གྲུ་པོ་ནང་དེ་མི་གཅིག་གཅིག་མ་ཉན། ཁྱོད་ལྕགས་གཅིག་གི་ངོ་ཚ་ཟེར་གི་མེད། ང་གཉའ་མ་གསེར་གི་གཉའ་མ་གསེར་གི་གཉའ་མ། ཨའུ་འཇུ་ཡིག་ས་མ་རྟ་ནག་ན་གཉེར་བས་མེད། སྙིང་ཁྲག་བྱེད་རྒྱུ་མ་ཡི་མི་དགོས། ཡ་ཡ་ཁྱི་ད་ཟེར་ནི་རྒོ་ཤོད་ཐུབ་པ་པ་ཁྱི་བཤད་ཐག་ཚིག་ཐག་བསྡད་ཐག་ནི་བདེན་པ་ཁིར་ཁིར་གི་སི་ར་ང་ད་ཟེར་ནི་མ་ནི་མི་དགའ་ས་ཟེར་རེད་ཟེར་ནི་མ་ནི་ཡིན་དམ་པ་བཤད་ཀྱི་ཡོད་ན་སྡིག་གོ་ཁིར་ད་རེད་ང་ ཁྱོད་རིན་པོ་ཆེ་འདི་ནས་ཨ་ཡི་འདི་ནས་ཨ་ཡི་ཟེར་ དེང་གི་དེང་གི་ང་མི་དགའ་ས་ཟེར་ཁྱེར་ག་ཆུ་ཁིར་བཤད་དང་ཆོག་ཧ་མ་གཉིས་ཀ་ཁྱོད་ང་ཁྱོད་ཤི་མེད་ན་ཁྱོད་རང་ཧ་ལས་མི་དགའ་ས་ཟེར་རེད་ང་མ་ནས་གཏོང་ཆིག་པའི་ཡིན་མ་ང་མ་ཐུབ་ང་མྱི་ཟིན་སྐྱག་པ་མ་ཟུག་མ་ནས་གཏོང་མྱི་ཆི་འདྲ་བཤད་ དགའ་གི་ཟེར་ནི་མ་ནི་ཁྱི་དགའ་གི་ཟིག་ཟིག་ཏག་ཤོབ་རེད་ པས། ཤི་ནས་ཨ་ཁོ་ད་ཁྱོད་དགའ་གི་ཟིག་ཟིག་ཁྱོད་ང་ཆི་ཟིག་ཡིན། ན་ཅི་ཟིག་ངས་ཁྱོད་ཆི་ཟིག་ད་ཟིག་ངས་ཁྱོད་ཆི་ཟིག་ད་ཟིག་ཆི་ཟིག་ཁྱོད་ཁར་སང་ཁོའི་ཨ་ལོ་པོ་ལང་ཞོག་ཟིག་དེ་རིང་ཡང་ནང་བཞག་རང་ཁྱེད་གཉིས་ཆུ་དོག་ཆི་ཟིག་མི་གོ་གི་སྐད་ཆ་བཤད། ད་ཧོ་ནི་མ་ཧ་རི་ངི་ནི་མ་ནང་ཆི་ཆི་ཤོག་ཡིན་མེད་གི་ན། ད་ཧོ་ནི་མ་ཧ་རི་ངི་ནི་མ་ནང་ཆི་ཆི་ཤོག་ཡིན་དམ་པ། མི་གོ། ཆ་གོ་ཟི། ཆབ་ཟི་འདྲེ་མོ་མ་ཆབ་ཟི་ཆུ་ཤ་རྒྱུ་ན་ད་ཤོད་པས། ང་ནི་མ་ཆི་ཡེ་ར་ང་ནི་མ་ནང་ཆི་ཆི་ཤོག་ག་བ་མ། མ་ནི་གཏོང་གོ་གི་ནི་ཆི་ལ་ངོ་ནི་ར་དང་། ད་ནི་ཆུ་ད་ནི་ང་ཡང་ནོ། ཅི་ད་ང་ནི་མ་རེད་ང་ནི་མ་ནང་ཆི་ཆི་ཤོག་གི་ཟེར་ཡིག་གིན་མ་ཁོ་ཁོ་ཡག་མ་དུ་རུ་ཁྱེར་གིན་ཨ་བ་མ་ག་ཟེར་རྒྱུ། སྡིག་སྦྱོང་མ་ན་ཅུན་ཅང་འདུ་དུ་དང་བསྟན་མི། མ་ནི་གཏོང་ང་ཟེར་གི། ད་ཁྱེར་གི་ཟེར་ཧ་ར་ཧ་ར་ཡི་དེ་ཁྲི་ཚོ་40་50་ཟེར་གི་ན་ཟེར་ཡབ་ཅིག་མ་ཅིག་འོག་གཏོང་། ཡོ་རིན་པོ་ཆེ་གཏོང་མི་ན་ཉི་ཟླ་རྒྱབ་ནང་བསྟན་མ་བསྟན་ཡོད་གི་འདུག་མ་ནི་གཏོང་ང་ཟེར་གི། མ་ཁན་གྱི་རྐྱང་པར་གྱི་མི་ན་དཀོན་མཆོག་གསུམ། ང་ཆོ་ན་ཟེར་ཆ། ཆི་ཟེར། ཆི་ཟེར། ཡ་ཉི་ཟླ་ཐོག་ནི་ཉི་ཟླ་ཐོག་ངའི་ཐང་རྒྱག་ཞིག་ནི་རེད། ཉི་ཟླ་ཆུ་ཉི་ཟླ་ཨ་ན་ཡིན་ནི་མ་ནི་ཐང་རྒྱག་སྐབས་ཅིག་ནི་རེད་མ་བཟེ་ཆུ་ཉི་ཟླ་ཁོ་ནི་འཇའ་རེ་རང་བེར་ཤོག་རེ་ཆུ་རང་ཉི་ཟླ་སིང་ཀི་རེ་ཉི་ཟླ་ཉན་མེད་གི་གོ་ད། ཁར་གི་སེམས་ཆུང་མའི་ཐང་རྒྱག་ཐང་སྡུག་གྱོང་རེད་ཡ། ཁུར་གི་གཉེན་མ་སེམས་ཆུང་མ། ཡིག་ས་མ་སུ་ཆི་དུ། མིན་ད་ཆུ་ཉི་ཟླ་ཆི་ཟེར་གྱི་ཕྱི་ག་ཆི་ཟེར་གྱི་ན་ཡི་ག་ད་ན་ཆི་ཟེར་གྱི་ད་ང་ན་མ་རྐྱང་དོ་ན་དེ་ཆི་གོ་ནི། སྡིག་སྦྱོང་མ་ན་མ་ནི་དང་ཆུ་ཉི་མ་ངར་རྐྱང་གབ་ཅིག་ནི། ཁྱི་དེ་རྐྱང་གི་ཅིག་མི་ཁྱི་འདའ་གོ་ཆི་གི་ཧར་ད། ཁྱི་ཆི་གི་འདའ་གོ་སུ་ཐབ་ད་ནི་མ་ལ་གི་གི་ཏི་ར། ང་ཅག་ཆི་དེ་ཡོད་གི། ཆུ་ནི་མི་མགོ་སུ་ཐབ་ནི་ང་མ་རི་གོ་ཆུ་སྐད་ངོ་ངོ་ནི་ངན་པ་ཡི་ཨང་། ན་ཅི་ཟིག་ག་རེ་ཨ་ཡིན་འགྲོ་ཆུ་ནི་མི་མགོ་སུ་སུ་ཐབ་ངི་ཆོ་ང་ཨ་མ་རེད། བདེན་གི་བདེན་པ་ཁུར། བདེན་པ་ཁུར་ངས་འདི་ནས་སྟོན་ས་མ་སོང་ནི་རེད། སྟོན་ས་མ་སོང་ཨ་ད། ཁྲི་པོ་ནང་སྟོན་ས་མི་འགྱོ་ག་མ་སོང་ས་ག་ད་ཁྱེད་ད་ཟིན་ན་ཆོག་ནི་རེད། ཁྱེད་ནི་མི་མགོ་སུ་ད་ཡིན་ནི་ངི་ནི་མ་སྔོ་ལུག་གི་བཏང་ཞོག་གི་ཡིམ་དམ་པ་མེད། ཁྱོད་སྟོན་ད་ཡ་ཁྱོད་སྟོན་འགྲོ། ཁྱོད་ཤ་ཁ་ཅིག་ཁྱོད་ཨ་མ་ནི་ཤ་ས། ཐད་གཏོང་ནང་ནི་མི་མགོ་བསྟན་ན་ཆོག་ནི་རེད། ཐད་གཏོང་ནང་ནི་མི་མགོ་མི་བསྟན་ན། སྟོན་ས་མི་འགྱོ་ས་ག་ད་ཁྱེད་བསམ་ཟིག་དེ་གོ་རོ་ནག་འབུད་ཁྱོད། ཨ་ཆི། མ་ནི་གཏོང་ངོ་མ་མིན་ན། མ་ནི་གཏོང་ངོ་མ་མིན་ཆི་ངོ་མ་མིན་ན། སྟོན་ཡ་ཁྱོད་སྟོན་འགྲོ་ཡ། ཁྱོད་སྟོན་ཡ། ཨོ་པ་པ་ད་ཆོག་གི་བདེན་པ་ཁུར་ངི་ལ་ཀ་ཧར་ལང་གི་མ་འདུག་ཨ་ཁྱོད། ངོ་ཚ་མེད་ངོ་མི་ཡོད་ནི་མ་ཉི་དང་ན་ཚ་ཅི་ཟིག་གང་ན་ནོ་གི་ཉར་བ་མ། ཆི་ངོ་ཚ་གོ་ནི་ཡ་ད་ཁྱོད་ཆི་ཁྱོད་ཚ་གི་མེད་ས་སི་ང་ཆི་ཡ་ཚ་གོ་ནི་རེད། ཁྱོད་ཚ་གི་མེད་ས་ང་ཚ་གི་མེད་ད་ཆི་ཐད་ང་། ཁྱོད་ཚ་གི་མེད་ལ་ཁྱི་ངི་ནི་མ་ཨ་མ་ནི་མ་ན་ན་ཡི་ད་ཁྱི། ཨ་མ་གཉིས་ཤ་ནི་ནི་ན་གོ། ཨོ་ཡ་ང་ཁྱོད་ནི་གོ། ཁྱི་མ་ནི་ནི་ཁྱི་ན་ཁྱོད་ར་ཁྱེར་གི་ན་ཨ་མ་ག་དེ་ན་ངི་ནི་མ་མགོ་གི་སྔོ་ལུག་ལྗང་ལུག་འདི་ཁྱོད་མ་ནི་ཁ་བོ་མི་ཁྱོད་ངི་ངར་གི་ངར་གི་འཇིབ་བཏང་ནི་མ་ན།